ཧེ་ལོ་ཧེ་ལོ། འཛམ་བུ་གླིང་འདི་གི་ནང་ལ་དྲ་རྒྱ་གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་གནས་སྟངས་ཞུ་ཞུ་གས་བཤད་ཟེར་མ་རེད། ངས་ཀྱི་ལུང་ནི་ངས་ནི་ཆ་ཚང་བཤད་ཚར་ཡིན་རེད་བ། ད་ད་ལྟ་ང་རང་གི་སྨོན་ལམ་འདི་ག་རེ་རྒྱག་ཡོད་ཟེར་ལབ་ན། ད་རྐྱེན་ངན་གྲོགས་ཆག་རྐྱེན་ངན་མ་ཡོང་བ་ཤོག་ཅེས་བྱས་སྨོན་ལམ་ཞིག་རྒྱག་གི་ཡིན། ཁ་སང་ཚོགས་ཁང་གི་ནང་ལ་རྡ་རམ་ས་ལ་གི་ཊི་པ་གི་ཚོགས་ཁང་གི་ནང་ལ་ཡ་ཨ་ནི་རྨོ་མོ་ལགས་གཅིག་ལ་ཡ་གཅིག་ཏེས་གཅིག་རྐུབ་བཀྱག་ནས་མར་བརྡབ་འཁྲུག་ཐེབས་བསྡད་རྒྱུ་ཅིག་ཨ་ནི་བརྙན་འདི་ག་ས་ག་འགྲོ་བསྡད་ཤག་རེད་བ། ད་འདི་འདྲའི་ཐོག་ལ་ཡ་ཨ་ནི་གཅིག་སོ་སོ་སེམས་འཚབ་འདྲ་བོ་ཅིག་ཨ་ཤ་ཚ་ད། དངོས་གནས་འདི་འདྲའི་གཅིག་ལ་ཡ་རྐྱེན་ངན་ཞིག་འཕྲད་པ་ཡིན་ན། ཨ་ནི་དངོས་གནས་ཁོ་རང་ད་ནད་པ་ཆགས། སྐྱེས་པ་འཕྲོ་བརླག་འགྲོ། གོམ་པ་རྒྱག་ཡ་མེད་པ་ཡིན་ན་ད་མི་ཚེ་ད་ལྷག་མ་འདི་ཡ་ཨ་ནི་འདི་གི་ནང་མི་ལ་ཡ་ད་བརྡབ་གསིག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་མ་ཡོང་བ་ཤོག་ཅེས་ཅིག་སྨོན་ལམ་རྒྱག་གི་ཡིན་རེད་བ། འདི་གཅིག་རེད། ད་གཉིས་པ་འདི་ལྷག་བསམ་གྱི་ཨ་ནི་གོ་མི་འདུག་གཞི་རིམ་མི་མང་གི་ཨ་ནི་འདི་གོ་མི་འདུག་གཞན་པ་ཁོ་རང་འགྲོ་ཡ་རེད་འདུག་བ། ཡིན་ན་གོ་མི་འདུག་ཁོ་རང་རེད་བ། ད་འདི་ག་འདྲའི་ལས་ཡིན་ན། ད་འདི་རྣམ་པ་ཚོ་དངོས་གནས་ཁོ་ལ་ཡ་གསལ་བཤད་བྱས་པ་ཡིན་ན་ཡག་པོ་ཡོད་རེད། ད་ག་འདྲ་རྡོག་རྡོག་བཤད་པ་ཡིན་ན་ཁོ་གོ་མི་འདུག་རེད་བ། ཨ་ནི་ཁོ་གཅིག་པུ་བཞག་ཤག་རེད་བ། ཨ་ནི་ད་འདི་ངེད་ཀྱི་སྐད་ཆ་བཟོ་བཅོས་རྒྱག་པ་དང་འདི་འདྲ་གང་ཡང་མེད་རེད་བ། ད་ཁོ་རང་གི་འདི་གི་ནང་ལ་གསུང་གི་འདུག་རེད་བ། བརྙན་འདི་འདི་ན་གཟིགས་རོགས་གནང་ཞུ། འདི་ངེད་ལ་རེད་བ། ང་ཡི་སེམས་ཤུགས་འདྲ་པོ་ཆག་བྱས་རེད་བ། ད་སྤྱི་ཚོགས་འདི་ཀུན་སྤྱོད་ཐེབས་ཆག་ཞེ་པོ་ཆགས་ཀྱི་འདུག་ལབ་བྱས་རེད་བ། ཧ་གོ་མ་སོང་ང་ར། ཨ་ནི་ཁ་སང་ང་ཕེ་སི་བུག་ལའིབ་བྱེད་པའི་སྐབས་ལ། འདི་ག་རེ་ཟ། ཕེ་སི་བུག་ལའིབ་བྱེད་པའི་སྐབས་ལ་མི་མང་འདི་ཐོག་ལ་དྲི་བ་སླེབས། དྲི་བ་སླེབས་དུས་རེད་བ། ང་ཞེ་དྲག་མགོ་ཚོས་མ་སོང་། ལན་རྒྱག་མེད་རེད་བ། ག་ཅི་ཟེར་ན་ཧ་གོ་མ་སོང་། ཁོང་ཚོ་རྡ་རམ་ས་ལ་འགྲོ་ཡོད་པ་དེ། མེ་སེ་ཇི་བཏང་དགོས་རེད་བ། ང་ཚོ་ལ་ཡིན་ནའི་ཨོ་ཡི། ང་ཚོ་ལ་པོ་རོབ་ལེམ་ཆེ་ཤོས་དེ་ག་རེ་རེད་ཟེར་ན་རེད་བ། ད་རྡ་རམ་ས་ལ་ལ་ཁོ་རང་ཚོ་ད་མི་མང་གི་ཚབ་བྱས་བྱས་འགྲོ་གི་ཡོད་རེད་བ། མེ་སེ་ཇི་བཏང་དགོས་རེད་ང་ཚོ་ལ། ཨོ་ཡི་ང་ཚོ་འདི་འདྲ་འགྲོ་གི་ཡོད་ད། ལབ་བྱས་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་ཡོད་མ་རེད། གུ་རུབ་གཅིག་གཅིག་པོ་སེམས་ཤུགས་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་གཅིག་ཡོད་རེད་བ། ཁོ་རང་ཚོ་གཅིག་པོ་བྱས་བསྡད་ཡ་ཅིག་ཡོད་བ། དེ་དེང་སང་གི་དྲ་རྒྱ་གི་དུས་ཚོད་རེད་བ། ཨོ་ཡི་ང་ཚོ་འདི་འདྲ་ཅིག་ཅིག་བྱེད་ཀྱི་ཡོད་ད། ང་ཚོ་འདི་འདྲ་འདི་འདྲ་འགྲོ་ཡ་ཡིན་ད། ཝ་ཊི་སེབ་ཀྱི་གུ་རུབ་གཅིག་པོ་ཙམ་མ་ཡིན་པ། འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། ཁྱབ་བསྒྲགས་དེ་གལ་ཆེན་པོ་རེད། འདི་ནང་ནས་སེམས་ཤུགས་ཡོང་མཁན་དེ་ཚོ་ཡར་མགྱོགས་ཡོང་སྲིད་ཀྱི་རེད་བ། འདི་ནང་ལ་འཛུལ་ཞུགས་བྱེད་སྲིད་པ་རེད་བ། ང་ཚོ་བོད་པའི་ནང་ལ་རེད་བ། ཀོ་མུ་ནི་ཀེ་ཤན་སི་ཀིལ་དེ་རེད་བ། ཡ་ཡི་ཟི་རོ་རེད། འཛེར་ཀོ་རེད། འཛེར་ཀོ། མི་རྒན་པ་དེ་ཚོས་ལབ་ཀྱི་འདུག་འཛེར་ཀོ་རེད་ལབ་ཀྱི་འདུག་ལྷག་བསམ་ང་ཚོ་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ད། ང་ཚོ་འདི་འདྲ་འགྲོ་ཡ་ཡིན་ལབ་སོང་ན་རེད་བ། འདི་ནང་ལ་ཡང་དཀོན་མཆོག་གསུམ་གསལ་བསྒྲགས་བྱེད་ཡ་ད་ག་རེ་ནང་ལ་ཁྱད་པར་ཤོར་གྱི་རེད་བ། འདི་འདྲ་ལབ་ཀྱི་མ་རེད། ཁུ་སིམ་ཁུ་སིམ་འགྲོ་ཡ་བྱེད་བ། བོད་པའི་གི་ཀོ་མུ་ནི་ཀེ་ཤན་སི་ཀིལ་དེ་ད་ཡ་ཡི་ཟི་རོ་རེད། དཔེ་སྐྱོ་པོ་རེད། ཧང་སང་སྐྱོ་པོ་རེད། དེ་དུས་མི་རྐང་ཁ་ཤས་ཀྱིས་སེམས་ཤུགས་ཞེ་པོ་ཡོད་མདོག་མདོག་བྱས་ནས་བག་ཆགས་བཞག་ཡ་ག་གེ་ཡོད་མ་རེད་བ། དེ་ཡིན་དུས་གསལ་བསྒྲགས་བྱེད་གང་མང་མང་གསལ་བསྒྲགས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ངས་ཁོ་རང་གྲ་སྒྲིག་བྱེད་ཡ་ཅིག་མ་ན་སྒོ་ནས་གྲ་སྒྲིག་བྱེད་ཡ་ཅིག་ཡོད་རེད་བ། འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་རིང་དངོས་གནས་ཁོ་རང་ཚོ་ལ་རྒྱབ་སྐྱོར་ཡོད། ང་ད་ཧ་ཡ་གོ་མ་སོང་། སྐད་ཆ་དྲང་པོ་ཡིན་རེད་བ། ད་རང་ཤོད་གི། ཁ་སང་ང་ལའིབ་བྱས་ཡིན་དུས་ཨ་ནི་དྲི་བ་ཁ་ཤས་སླེབས་སོང་རེད་བ། ང་འདི་ཐོག་ལ་ཧ་གོ་ར་གོ་གི་མེད། རེད་བ། ད་ང་ཚོ་ལ་འདི་ག་ས་ཊེག་སི་མེ་སེ་ཇི་ལྟ་བུ་བཏང་བཞག་པ་ཞིག་ན། ཨོ་ཡི་ལྷག་བསམ་ང་ཚོ་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ད། འདི་འདྲ་འགྲོ་ཡ་ཡིན་ཟེར་ལབ་སོང་ན། ཁོ་རང་ཚོ་གི་འདི་ག་ས་ཀོ་མུ་ནི་ཀེ་ཤན་སི་ཀིལ་དགོས་རེད་བ་ཡ། མི་མང་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ན། མི་མང་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ན་ཀོ་མུ་ནི་ཀེ་ཤན་སི་ཀིལ་འདི་ཡར་རྒྱས་བཏང་དགོས་རེད་བ། འདི་ཨོར་ག་ནའི་ཛར་སུ་ཡིན་མེད་ཅིག་ཡོད་རེད་བ། ཅིག་ཡོད་ར། བྱེད་སྟངས་ཅིག་ཡོད་ར། བསམ་བློ་བཏང་སྟངས་དང་དཔེ་མ་སྲིད་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་དངོས་གནས་དྲང་གནས། སྤྱི་པའི་གི་ལས་ཀ་བྱེད་མཁན་དེ་ཚོ་ལ་དངོས་གནས་ཁོ་ན་རྒྱབ་སྐྱོར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། བོད་པའི་སྤྱི་ཚོགས་ནང་འདི་འདྲ་མི་འདུག་ཨ། ཧ་ལམ་མ་སོང་ན་ཁོང་ཚོ་གི་ལས་འགན་ཡིན་པའི་བཟོ་ཅིག་མི་འདུག་ ངས་ལབ་འདུག་འདི་བྱས་ནས་རྒྱུ་དག་མི་འདུག་རྒྱུ་དག་རྒྱུ་དག་མེད་ན་རོ་ཚ་ཚ་རེད་ད་ལས་ཀ་ཁོ་རང་། མི་འདི་ལ་རྒྱུ་དག་མེད་ན་རོ་ཡག་ག་དང་སྡུག་ག་འགོ་ཚུགས་གོ་མ་རེད་ད། དཔེ་གལ་ཆེན་པོ་ཆགས་བསྡད་ཡོད་ད་ལྟ། ཁོང་ཚོས་སྤྱི་པའི་དོན་དག་ལ་བྱེད་དགོས་པ་རེད། འདི་ཡིན་དུས་ད་རིང་མི་མང་པོ་ཞེ་པོ་ཅིག་ཕེབས་འདུག་ང་ནི་ཧ་གོ་མ་སོང་སྐད་ཆ་དྲང་པོ་ཡིན་ད། ད་འདི་ག་ཚེ་བརྟན་ཕུན་ཚོགས་ལགས་དེ་ཚོ་ང་ཚོ་ངོ་ཤེས་དགོས་རེད་བ། ལྷག་བསམ་ང་ཚོ་འདི་འདྲ་བྱེད་དགོས་ཡོད་ད་ལབ་བྱས་རེད་བ། ཊེག་སི་མེ་སེ་ཇི་བཏང་བར་བྱས་ནས་ཡག་པོ་ཡོད་རེད་བ། བཏང་གི་མི་འདུག་བ། གཅིག་ཁོ་རང་ཚོ་ཅིག་ག་ས་གོ་རི་ལ་ནང་བཞིན་ཐོན་ནས་ཕན་ཐོགས་ཡ་ཡོད་མ་རེད་དེ། གོ་རི་ལ་ནང་བཞིན་ལས་ཀ་བྱེད་ཡ་མ་རེད་ད་དེ་མི་མང་སྐད་ཆ་བཤད་དགོས་རེད་བ། ད་ལྟ་རྡ་རམ་ས་ལ་ལ་འགྲོ་ནས་ད་the call for general public ལབ་སོང་ན་རེད་བ་ཏག་ཏག་བསྡད་དགོས་མ་རེད། ཚང་མ་ལ་མ་འགྲོ་གོང་ནས་རེད་བ་མ་འགྲོ་གོང་ནས་ཚང་མ་ལ་གསལ་བསྒྲགས་དང་པོ་དཀོན་མཆོག་གསུམ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་རེད། འགྲོ་ཡ་ཉེ་ལ་རེད་ད། འགྲོ་ཡ་ཉེ་ཁོ་རང་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་རེད་ད། གཅིག་གྱུར་རོ་མི་ཚང་མས་ཀྱི་ཨམ་ཅོག་ནང་བླུག་ཡ་ཡོད་རྒྱུ། དེ་འདྲ་ཅིག་བྱས་པར་ཞུས་ན་ཨ་ནི་གཞི་ནས་ཨ་ནི་ལས་ཀ་དེ་རྩོམ་ཡོང་དུས་ཨ་ནི་མི་མང་ལ་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཞེ་པོ་ཅིག་བྱས་འདི་སྒང་ལ་རྡ་རམ་ས་ལ་ལ་ཡོང་། ད་ཕ་གི་རྡ་རམ་ས་ལ་ལ་སྐད་རྒྱག་གི་འདུག་བ། འདི་ག་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ལབ་ཀྱི་འདུག་བ། ཁོ་རང་འདི་ག་ས་མི་ཌི་ཡ་ལ་མགྲོན་ཤོག་ཕུལ་ཡོད་དེ་སླེབས་མ་སོང་ཟེར་ལབ་ཀྱི་ཡོད་རེད་བ། འདི་འདྲས་ཆགས་ཀྱི་རེད་ད་ལས་ཀ་ག་ཅིན་ཆགས། འདི་འདྲས་ག་ཅིན་ནས་མི་ཌི་ཡ་ཡོང་མ་དགོས་རྒྱུ་མཚན་ག་འདྲས་ཆགས་ཀྱི་རེད་ཟེར་ན་ཁྱབ་བསྒྲགས་ཤུགས་ཆེན་པོ་བྱུང་ཡོད་མ་རེད་བ། ཁྱབ་བསྒྲགས། ད་ང་རང་སོར་ཞིག་ན་ནམ་ཞག་རྒྱུན་དུ་ཨེག་ཊིབ་རེད་བ་དེ། ངས་ཡང་ཧ་གོ་མ་སོང་། ཁ་ས་ཕེ་སི་བུག་ལའིབ་བྱེད་པའི་སྐབས་ལ་ཁ་ཤས་ཤིག་གིས་ཀོ་ཤན་དྲིས་སོང་། ཁྱེད་རང་ཚོ་འདིའི་ཐོག་ལ་འདི་ག་ས་The Call of General Public གི་ཐོག་ལ་ཁྱེད་རང་ག་རེ་བཤད་ཡ་ཡོད་ལབ་ཡིན་དུས། ང་སེམས་པའི་ནང་ལ་ཨོ་ཁེ། ཁོ་རང་གིས་འདི་ལབ་ཀྱི་འདུག་ད་འདི་གཅིག་ཀུན་སྤྱོད་གཅིག་ལས་འགུལ་ཅིག་བརྩམས་བསྡད་ཡོད་ས་རེད་ད་ལབ་ཡ་མ་གཞི་ངས་ལན་རྒྱབ་མེད། ག་ཅིན་ཟེར་ན་ང་ཧ་གོ་གོ་མ་རེད་ད། ཚང་མ་ཧ་གོ་མ་རེད་བ། ང་ཚོ་འདི་24 hours Facebook ལ་བསྡད་ཀྱི་མ་རེད་བ། སོ་སོ་ལས་ཀ་བྱེད་དགོས་རེད། སོ་སོ་འདྲ་མ་འདྲ་ཡོད། ལའིཕ་ཡོད་རེད་བ། སོ་སོ་ཕེ་མི་ལི་ཡོད་རེད། ལྷག་བསམ་འདི་འདྲ་འདི་འདྲ་ཅིག་བྱེད་དགོས་ད། ང་ཚོ་འདི་འདྲ་འདི་འདྲ་ཅིག་ཡོད་ལབ་བྱས་ཊེག་སི་མེ་སེ་ཇི་བཏང་བ་ཞིག་ན་འདི་དཔེ་གལ་ཆེན་པོ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ་དཔེ་ད་ཀོ་མུ་ནི་ཀེ་ཤན་སི་ཀིལ་ཛི་རོ་རེད། ཛི་རོ། ཛི་རོ་རེད། དེ་བྱས་ནས་ཕ་གིའི་རྡ་རམ་ས་ལ་སླེབས་བྱས་འདི་ག་ས་མི་ཌི་ཡ་ལ་མགྲོན་ཤོག་ཕུལ་ཡོད་དེ་སླེབས་མ་སོང་ཟེར་ལབ་ཀྱི་འདུག་བ། སླེབས་ཀྱི་མ་རེད། ཁྱབ་བསྒྲགས་བྱེད་སྟངས་དེ་འགྲིག་ཡོད་མ་རེད་བ། ཁྱབ་བསྒྲགས་བྱེད་སྟངས་དེ་འགྲིག་ཡོད་མ་རེད། ད་བྱས་པ་ཞུ་གི་ལ་དངོས་གནས་དྲང་གནས་སྤུས་དག་པོ་བྱེད་ཡ་རེད་མ་གཞི། མི་ཁ་ཤས་འདུག་སྙིང་རྗེ། ཁོ་ཚོ་སེམས་ཤུགས་ཞེ་པོ་ཅིག་འདུག་ཟེར་ལབ་བྱས་རེད་བ། སྙིང་རྗེ་ཡ་གི་ལས་ཀ་དེ་བྱས་སོང་ན་དེ་འགྲིག་གི་ཡོད་མ་རེད། མི་ཚང་མས་ཀྱི་སེམས་པའི་ནང་ལ་ག་འདྲ་བཟོས་དགོས་ཟེར་ན་ད་རིང་མ་འགྲོ་ན་འགྲིག་གི་མི་འདུག་བ་ལབ་ཡ་དེ་འདྲ་བཟོས་བཞག་དགོས་རེད། ད་རིང་མ་འགྲོ་ན་དངོས་གནས་ཁོ་ན་འདི་ངའི་དོན་དག་རེད་འདུག་བ། ངའི་སྤུ་གུ་དོན་དག་རེད་འདུག་བ། ངའི་སྤུན་ཀྱག་དོན་དག་རེད་བ། ངའི་པཱ་ལགས་ཨ་མ་ལགས་དོན་དག་རེད་འདུག་བ། བོད་ལ་གཞིས་ལུས་སྤུན་ཟླ་ཆེད་དུ་རེད་འདུག་བ་ལབ་ཡ་དེ་འདི་འདྲ་བཟོས་བཞག་དགོས་ད། མ་འགྲོ་གོང་ནས་རེད་ད། མ་འགྲོ་གོང་ནས། ད་རིང་འདི་གི་གཞི་རིམ་མི་མང་གི་ཨ་ནི་ཡ་ངོ་རྒོལ་བྱེད་ཡས་འདི་ལ་ཡ་ད་དམངས་གཙོའི་ལམ་ལུགས། དངོས་གནས་ཀྱི་དམངས་གཙོ་ལམ་ལུགས་དང་ཨ་ནི་དམིགས་ཡུལ་དགོས་པ་ག་རེ་ཡིན་མེད་འདི་ད་ཉི་མ་ཁ་ཤས་ཀྱི་རྗེས་ལ་ང་རང་ཚོ་གཙང་མ་གཙང་རྐྱང་ཧ་གོ་གི་རེད། དོ། འོ་འདི་འདྲ་ཅིག་ཞུ་ཡ་ཡིན། ཚང་མ་ལ་ནི་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།